ཡོན་ཆབ་འབུལ་སྟངས། དེ་ལ་ཡང་གང་ལྟར་སྐུ་མདུན་སྐུ་པར་ཅིག་ལ་མེད་པ་ཡིན་ན་ད་དེ་མདུན་དེ་གཙང་མ་བྱས་གད་ཕྱིས་ཡག་པོ་བྱས། ད་དེའི་མཇུག་གུ་དེ་ལ་ཡང་ཨ་ནི་ད་ཡོན་ཆབ་ཕུལ་སྟངས་སྐོར་བཤད་པ་ཡིན་ན། ཨ་ནི་ཡོན་ཆབ་དེ་མདང་དགོང་ཕྱི་དྲོ་ཏིང་ཅིག་བརྒྱབ་བྱས་བཞག་ཡོད་རེད་བ། ཨ་ནི་དེ་ཚུར་ཁ་ཚུར་ཕྱེ། ཨ་ནི་དེ་ནས་ཏིང་དེ་ཡང་བང་བྱས་བྱས་ཏེ། ད་དེ་ནས་ཏིང་དེ་ཆུ་ཐེགས་སེ་གཅིག་ནས་ད་ཐིགས་སེ་ཐིགས་སེ་དེ་འདྲས་བླུགས་པ་ག་རེ་ཡིན་ཟེར་ན། གཅིག་ནས་ཏིང་སྟོང་པ་འགྲིག་མ་ཉན་པ་གཅིག་བྱས། གཉིས་ནས་ཨ་ནི་ཡང་ད་ལྟ་དེ་གཟུགས་མེད་ཁག་ཅིག་འོད་ཕོག་གི་ཡོད་མ་རེད། འོད་མ་རྒྱག་མཁན་དེ་འདྲས་དེ་ཚོ་ལ་ཡང་ག་ཚོད་རེད་ཆེད་དུ་ཨ་ནི་གང་ལྟར་སྟོང་པ་མ་འགྲིག་བྱས་བྱས་ད་དེའི་ཆེད་དུ་ཨ་ནི་ཆུ་ཐིགས་ཐིགས་མ་འདུག་བླུག་ཡག་རྒྱུ་མཚན་དེ་དེ་འདྲས་རེད། ད་དེ་ནས་མར་ཏིང་མར་སྒྲིག་པའི་སྐབས་ལ་ཡ་ཨ་ནི། ཏིང་གཅིག་གི་གཅིག་གི་བར་མཚམས་ལ་ཡ། ཨ་ནི་ང་ཚོ་ད་བོད་ལ་ནས་ཀྱི་འབྲུ་ཡོང་བ་ནས་འབྲུ་ཐ་ཚ་ཐ་ཚ་དེ་འདྲ་ཅིག་བར་དུ་བཞག་དགོས་རེད། ཨ་ནི་དེ་ཡང་མར་སྒྲིག་པའི་སྒང་ལ་ཨ་ནི་ཁ་ཐུག་པ་རིང་པོ་ཅིག་ཁ་ཐུག་སྒྲིག་དགོས་རེད། དེ་ཡིན་དུས་དཔེར་ན་ཅིག་རྩ་བའི་ཏིང་དེ་གསེར་དངུལ་ག་རེ་ཡིན་ན་ཡིན་པ་ཡིན་ན་ལས་གང་ལྟར་ཅིག་ཀུན་སློང་དེ་རྣམ་དག་ཅིག་མ་བྱུང་པ་ཡིན་ན་ཡང་ཅིག་སོ་སོའི་གསེར་དངུལ་ལས་གྲུབ་པ་ཡིན་ནའི་ཡང་ཅིག་མི་ག་ཚོད་རེད་མི་ལ་ངོམ་ཡག་རེད་པ་དེ་འདྲས་དང་། ཨ་ནི་ཡང་དེ་འདྲས་སུ་ཕྱིན་བྱས་པ་ཡིན་ན་ཕན་ག་ཡོང་གི་མ་རེད། དེ་ལས་ད་གང་ལྟར་རྒྱུ་ཆ་ག་རེ་ཡིན་དཔེར་ན་ད་ལྟ་འདི་བྱས་ན་ཟངས་རེད། ཟངས་ཡིན་ནའི་ལས་གང་ལྟར་མི་རིན་ཆེན་སྣ་ལྔའི་གྲངས་ཚུད་དགོས་པ་རེད། ཨ་ནི་ཤེལ་དམ་ཕུལ་ན་ཡང་འགྲིག་གི་རེད། ག་རེ་ཕུལ་ན་ཡང་འགྲིག་གི་རེད། གལ་ཆེ་ཤོས་དེ་ད་ཀུན་སློང་རག་ལས་པ་རེད། བྱས་ཚུལ་ཟེར་ན་ད་མར་ཡོན་ཆབ་ཞུས་པའི་སྐབས་ལ་ཡིན་ན་ལས་ཨ་ནི་པའི་རྐང་པ་གཉིས་ཚུར་རུག་རུག་བྱས། ཨ་ནི་ཕུལ་བའི་སྒང་ནས་ཨ་ནི་གུས་ཞབས་ལྡན་པའི་རྒྱལ་བ་ཡིད་བཞིན་ནོར་བུ་ལ་ཨ་ནི་གསོལ་དཔོན་གསར་པས་གསོལ་ཇ་ཞུས་པ་ནང་བཞིན་བྱེད་དགོས་ཀྱི་ཡོད། ཨ་ནི་དེ་ཡང་ཨ་ནི་ཆུ་དེ་དང་པོ་ཕར་པོ་ཅིག་བླུགས། དེ་ནས་སྦོམ་པོ་ཅིག་བླུགས། དེ་ནས་ཡང་ཕར་པོ་ཕར་པོ་བྱས་ནས་ཡང་ནས་འབྲུ་མས་བྱས་བྱས་ག་ཚོད་རེད་ད་བོད་དང་འདུག་ཟེར་བྱེད་དགོས་ཀྱི་ཡོད། བྱེད་དུས་ཙམ་ན་ད། ཨ་ནི་ཁྱད་པར་དུ་ཨ་ནི་ཡོན་ཆབ་ཀྱི་འདི་ལ་ཡང་ཨ་ནི་དམིགས་བསལ་གྱི་ད་ཕན་ཡོན་ཆེན་པོ་ཞེ་དྲག་ཡོད་རེད། དམིགས་བསལ་གྱི་ཕན་ཡོན་ཡོད་རེད། དེ་ཡོད་ག་ཡིན་ཟེར་ན་ཨ་ནི་ཡོན་ཆབ་རྒྱུ་དེ་ད་ཆུ་སོང་ཙང་ཨ་ནི་དེའི་ཨ་ནི་ཐོག་ལ་ཡང་སེར་སྣ་དང་ང་རྒྱལ་དང་དེ་འདྲའི་རྩ་བ་ནས་ཡོང་ཡ་ཡོད་མ་རེད། བྱས་ཙང་ད་ག་རང་ཐོག་ནས་པའི་ཕན་ཡོན་ཆེན་པོ་ཡོད་རེད། དཔེར་ན་སྤྱིར་བཏང་གི་ད་དཔེར་ན་མཆོད་མེ་རུ་ཆ་བཞག་པ་ཡིན་ན་ཡག་པོ་རེད་དེ། ཡང་ཁ་ཤས་ཅིག་གིས་ཡང་དེ་ནས་སེར་སྣ་དང་ང་རྒྱལ་དེ་འདྲས་ཡོང་སྲིད་པ་རེད། དཔེར་ན་ཅིག་ངས་མར་ཁུ་ཕུལ་བ་ཡིན་ཁོ་ཚོས་སྣུམ་གྱི་ཡོན་ཆབ་ཕུལ་ཡ་མི་འདུག་ཟེར་ཡ་བཟོ་འདྲ་བ་དེ་འདྲས་སུ་འདྲ་ཡོང་སྲིད་པ་རེད། ཡིན་ན་ད་ཡོན་ཆབ་ཀྱི་ཆུ་སོང་ཙང་ཁོ་ལ་ཡང་དེ་འདྲས་བཤད་ཡ་མེད་དུས་དམིགས་བསལ་གྱི་དེ་ལ་ཡང་ཕན་ཆེན་པོ་ཡོད་རེད། ཆ་ཆ་ཡོན་ཆབ་ཀྱི།